རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་འདི་ནས་ང་ཚོ་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་བརྒྱད་པ་རྒྱུན་ལས་ཐུན་མོང་གི་ངོས་ནས་གསལ་བསྒྲགས་གལ་ཆེན་པོ་ཁ་ཤས་ཤིག་ཞུ་ཡ་ཡོད། ཨ་ནི་རྣམ་པ་ཚོ་ཚང་མ་དེ་ཅིག་གཟིགས་རོགས་བྱེད་ཞུ་གི་ཡོད། ཨ་ནི་གསལ་བསྒྲགས་དང་པོ་དེ་ང་ཚོ་ད་འཚོགས་ལ་ཉེ་བའི་མཛད་སྒོ་དེ་གི་སྐོར་ཡིན། ཨ་ནི་མཛད་སྒོ་དེ་ལོ་རྟག་པར་སྤྱི་ཟླ་12ཀྱི་ཚེས་པ་25ལ་ཨ་ནི་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་རིག་གཞུང་སྤྲོ་ཚོགས་ཆེན་པོ་ལབ་ན་རེད། ཨ་ནི་དེ་ག་ནང་བཞིན་གྱི་ལོ་མཇུག་སྤྲོ་ཚོགས་ཆེན་མོ་དེ་འཚོགས་ཀྱི་ཡོད་རེད། ལོ་རྟག་པ་རེ་བཞིན། ཨ་ནི་འདི་གི་བདུན་ཕྲག་རྗེས་མ་ཨ་ནི་གཟའ་ཉི་མ་སྤྱི་ཟླ་12ཀྱི་ཚེས་པ་25ཉིན་མོ་ང་ཚོ་གི་ཨ་ནི་མཛད་སྒོ་དེ་འཚོགས་ཀྱི་ཡོད་རེད། ཞོགས་ཀའི་ཆུ་ཚོད་11ནས་ཨ་ནི་དགོང་དག་མཚན་མོ་ཆུ་ཚོད་2པ་གི་བར་དུ་ཨ་ནི་མཛད་རིམ་དེ་ཆ་ཚང་ཞིག་ཡོད་རེད། ཉིན་གང་ལ་ཨ་ནི་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད་ཞུ་གི་ཡོད། ཨ་ནི་གསལ་བསྒྲགས་གཉིས་པ་ཞུ་ཡ་དེ་ཨ་ནི་ད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ཡ་དེ་ཨ་ནི་བོད་ཀྱི་ཨ་ནི་ཉེ་བའི་ལོ་རྒྱུས་ཀྱི་ནང་ནས་ག་ཚད་གལ་ཆེན་པོ་ཡིན་པ་ཅིག་དང་། ཨ་ནི་ཅིག་དམིགས་བསལ་གྱི་ཁོ་མཛད་རྗེས་རླབས་ཆེན་ཡོད་མཁན་གྱི་ཨ་ནི་ཚོགས་པ་ག་འདྲ་ཅིག་ཡིན་མིན་དེ་རྣམ་པ་ཚོ་མང་ཆེ་ཤོས་ཀྱིས་མཁྱེན་གསལ་ལྟར་རེད། ཨ་ནི་དེ་ཅིག་ལོ་རྒྱུས་ཆ་ཚང་བ་དང་ལོ་རྒྱུས་ཨ་ནི་ཚང་མ་ཅིག་ཤེས་འདོད་པ་ཡིན་ན་རྣམ་པ་ཚོ་གི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་ཚོ་ལ་གཟིགས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་བྱས་ཏེ་ཨ་ནི་ང་ཚོ་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་ལ་ད་ལྟ་ནི་ང་ཚོ་གི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་ཕྲེང་དང་པོ་ནས་བྱས་ནས་དེབ་ཕྲེང་ལྔ་པ་གི་བར་དུ་དེབ་ཕྲེང་བོད་ཡིག་དེབ་ཕྲེང་ལྔ་ཡོད་རེད། འདི་ཆ་ཚང་ང་ཚོ་ལ་བཙོང་ཡ་ཡོད། ཨ་ནི་སང་ཉིན་མཛད་སྒོ་སྐབས་སུ་འཁྱེར་ཡོང་གི་ཡིན། དེ་ག་ནང་བཞིན་གྱི་ཨ་ནི་བོད་ཡིག་དེབ་ཕྲེང་ལྔ་ཡོད་པའི་ནང་ནས་དེབ་ཕྲེང་དང་པོ་དེ་དབྱིན་ཇི་ནང་ལ་ཆ་ཚང་འབྱོར་ཚར་བ་དང་། ཨ་ནི་གཉིས་པ་དང་གསུམ་པ་དེ་ཚོ་ད་ལྟ་འབྱོར་དང་འབྱོར་བཞིན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེབ་ཕྲེང་དང་པོ་དེ་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན་འདི་ཡང་ང་ཚོ་ལ་བཙོང་ཡ་ཡོད་ཞུ་གི་ཡོད། ཨ་ནི་གཞན་པ་ཞུ་ཡ་གཅིག་ལ་ང་ཚོ་གི་ན་ནིང་ལོ་ནས་བཟུང་སྟེ་དམིགས་བསལ་གྱི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལག་དེབ་ལབ་ན་ཡང་རེད། ཨ་ནི་འདི་ཚོགས་མི་གི་དེབ་དེ་ང་ཚོ་གི་བཟོ་ཡ་འགོ་བཙུགས་ཀྱི་ཡོད་རེད། འདི་དེབ་འདི་རེད། ཨ་ནི་འདི་ལ་སྔོན་མ་སྤྱིར་བཏང་གི་ང་ཚོ་ད་ལྟ་པར་ཅིག་བཟོ་གི་ཡོད་རེད། དེ་ཡིན་ན་ཡང་ད་དེབ་དེ་བཟོས་བཞག་པ་ཡིན་ན་ལོ་རྟག་པར་ཡར་རིམ་སྣོན་བྱས་ནས་པར་ཆོད་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་འདི་ཉར་ཡ་དང་དེ་ཚོ་ག་རེ་ཡིན་ན་ཡང་དེ་བདེ་བོ་ཡོད་ས་རེད་ལབ་ནས་ང་ཚོ་དེབ་བཟོ་ཡ་འགོ་བཙུགས་རེད། ཨ་ནི་དེབ་འདི་ལ་དམིགས་བསལ་གྱི་ང་ཚོ་གི་དངུལ་གྱིས་ལེན་གྱི་ཡོད་མ་རེད། ཡིན་ན་ཡང་ཚོགས་པ་ལ་ཏོག་ཙམ་ཕན་ཆེད་དུ་ཨ་ནི་ལོ་རེ་རེ་ལ་སྒོར་མོ་10རེ་བྱས་ནས་ཚོགས་དངུལ་འདྲ་བོ་ལབ་ནས་ང་ཚོ་གི་སྒོར་མོ་10རེ་ཞིག་ལེན་གྱི་ཡོད་རེད། ཨ་ནི་དེ་ཡིན་དུས་རྣམ་པ་ཚོ་ད་མང་པོ་ཅིག་གིས་འདི་ད་ལྟ་བཟོ་ཚར་བ་རེད། ཡིན་ན་ཡང་རྣམ་པ་ཚོ་འདི་བཟོ་མ་ཚར་བ་ཡོད་པ་ཡིན་ན་ཨ་ནི་འདི་སང་ཉིན་གནངས་ཉིན་བཟོ་རོགས་བྱེད་ཞུ་གི་ཡོད། ཨ་ནི་འདི་བཟོ་དུས་སྐབས་སུ་ང་ཚོ་དགོས་ཡ་དེ་རྣམ་པ་ཚོ་ངོས་ནས་དགོས་ཡ་དེ་ད་ལྟ་འདི་མགོ་པར་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མགོ་པར་ཅིག་དགོས་ཀྱི་ཡོད་རེད། དེ་ལ་མགོ་པར་དེ་ང་ཚོ་པར་ཕྱེད་ཀ་ཅིག་ཡོད་རེད་བ། དེ་རེད་དེ། ཨ་ནི་ང་ཚོ་གི་སང་ཉིན་མཛད་སྒོ་སྐབས་སུ་པར་རྒྱག་ཡ་དང་དེ་ག་ནང་བཞིན་གྱི་པར་དེ་མར་བཤུས་ནས་འདི་ལ་ཕར་རྒྱག་ཡ་དེ་ཚོ་ཚང་མ་ང་ཚོ་དུས་ཚོད་དང་གོ་སྐབས་ཅིག་རག་གི་མི་འདུག་དེ་ཡིན་དུས་རྣམ་པ་ཚོ་ག་ཚོད་སྟབས་བདེ་བོ་དང་ཅིག་ལས་སླ་བོ་འདྲ་བོ་ཅིག་བྱུང་བ་ཡིན་ན་སོ་སོ་གི་པར་རེ་རེ་འཁྱེར་རོགས་བྱེད་ཞུ་གི་ཡོད། ཨ་ནི་པར་དེ་ང་ཚོ་གི་འདི་ན་ཕར་སྦྱར། སྦྱར་ཚར་བའི་རྗེས་སུ་དེའི་སྒང་ལ་དམ་ཕྲུག་བརྒྱབ་ནས་དེ་ག་རང་ང་ཚོ་གི་ཕར་ཕུལ་ཆོག་གི་འདུག་ཨ་ནི་གལ་སྲིད་པར་དེ་ད་ལྟ་འཁྱེར་ཐུབ་ཀྱི་མེད་པ་ཡིན་ན་ཡང་ཨ་ནི་སྤྱིར་བཏང་གི་ཕོན་ཤོག་རྒྱག་ཡ་དང་དེ་ཚོ་ཚང་མ་བྱས་ནས་ད་ལྟ་བཟོས་བཞག་པ་ཡིན་ན་ཡང་མ་འོངས་པ་ལ་ང་ཚོ་པར་བརྒྱབ་ནས་ཡང་ཕར་ཕུལ་ཆོག་གི་རེད་ཟེར་དེ་འདྲ་ཞུ་གི་ཡོད། ཨ་ནི་མཐའ་མ་ཞུ་ཡ་གཅིག་ལ་ང་ཚོ་སང་ཉིན་མཛད་རིམ་སྐབས་སུ་ཨ་ནི་ད་དེང་སང་གི་ཚོགས་པ་དེ་ཚོ་གི་འགྲོ་སྟངས་ནང་བཞིན་བྱས་ནས་ང་ཚོ་གི་ཡང་ཨ་ནི་ཁྲོམ་བཀྱག་ཨ་ནི་ཅོག་ཙེ་བཞག་ཡ་གི་གལ་སྲིད་ང་ཚོ་ས་གནས་ཀྱི་བོད་རིགས་སྤུན་ཟླ་དེ་འདྲའི་ཁྲོམ་གཏོང་མཁན་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ཁྲོམ་བཀྱག་ཡོད་རེད། ཁྲོམ་བཀྱག་ལ་སྒོར་མོ་100། ཅོག་ཙེ་གཅིག་ལ་སྒོར་མོ་100བྱེད་ཀྱི་ཡོད། ཨ་ནི་དེ་གི་ནང་ལོགས་ལ་ད་ལྟ་སྒོ་གི་ནང་ནས་ཡར་འཛུལ་ཡ་སྒོ་བྱང་དེ་ཨ་ནི་གཅིག་རིན་མེད་ཕུལ་གྱི་ཡོད་རེད། ད་ན་ནིང་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་ཨ་ནི་མཛད་སྒོ་ལ་མི་700་800དེ་འདྲ་སླེབས་ཡོད་རེད། ད་ལོ་ད་དེ་ལས་ལྷག་ཅིག་སླེབས་ཡ་གི་རེ་བ་བྱེད་ཀྱི་ཡོད། དེ་དུས་རྣམ་པ་ཚོ་གལ་སྲིད་ཡང་ཁྲོམ་དེ་ཉིན་མོ་གཏོང་དགོས་བསམ་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་འབྲེལ་བ་གནང་རོགས་བྱེད་ཞུ་གི་ཡོད། ལགས་སོ། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ།